འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་དེ་ནང་དོན་གཙོ་བོ་གང་ཡིན་ཞུས་པ་ཡིན་ན། མ་ཧཱ་གུ་རུའི་འབུམ་ཚོགས་ཉིན་བཞི་པ་དང་འབྲེལ་བའི་བརྙན་ཐུང་ཞིག་ཡིན། དེ་ཡང་ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་གནས་ཆུང་གྲྭ་ཚང་ཆོས་ཚོགས་ཀྱི་གོ་སྒྲིག་འོག་ལོ་ལྟར་ཕྱག་ཆེན་བཅས་ཀྱི་སྤྱི་ཟླ་9པའི་ནང་མ་ཧཱ་གུ་རུའི་འབུམ་ཚོགས་ཚོགས་སྲོལ་ཡོད་པ་ནང་བཞིན། ད་ལོའི་ཚེས་འདི་དག་དེ་རིང་ཉིན་བཞི་པ་དེ་ཚོ་ཆགས་ཀྱི་འདུག་སང་ཉིན་རེས་གཟའ་ཉི་མའི་ཉི་མ་དེ་ལ་ཉིན་མཐའ་མ་དེ་རེད། དེ་སོང་ཙང་ནིའུ་ཡོག་དང་ནིའུ་ཇར་སི་ཁུལ་དུ་ཡོད་པའི་ང་རང་ཚོའི་བོད་པ་ཚོ་ཨ་ནི་དུས་ཚོད་ཁོམ་པ་ཡོད་ན། སོ་སོ་སོའི་ཚོགས་དང་བསོད་ནམས་བསགས་པའི་ཆེད་དུ་མཉམ་ཞུགས་གནང་ཐུབ་པ་ཡིན་ན་གོ་སྐབས་བཟང་པོ་ཅིག་ཏུ་བསྐྲུན་གནང་འདུག་དེ་སོང་ཙང་གོ་སྐབས་དེ་དམ་འཛིན་གནང་རོགས་གནང་ཅེས་བཅས་ཞུ་ཡ་ཡིན། མདོར་བསྡུས་ན་དེ་རིང་ཉིན་བཞི་པའི་འབུམ་ཚོགས་དང་འབྲེལ་བའི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། ཐུགས་དགྱེས་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། རྣམ་པ་ཚོ་ལ་བསྐྱར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་རེས་ད་ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་གནས་ཆུང་གྲྭ་ཚང་ཆོས་ཚོགས་ཀྱི་གོ་སྒྲིག་འོག་མ་ཧཱ་གུ་རུའི་འབུམ་ཚོགས་ཉིན་ལྔའི་རིང་འཚོགས་ཀྱི་ཡོད་པ་སོང་ཙང་གོ་སྐབས་དེ་དང་སྟབས་བསྟུན་བྱས་སློབ་དཔོན་རིན་པོ་ཆེ་གི་མཚན་སྔགས་དེའི་ནང་དོན་སྙིང་བསྡུས་ཅིག་རྣམ་པ་ཚོར་དུ་ངོ་སྤྲོད་ཞུ་ཡ་ཡིན། ད་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་བ་དེའི་ནང་དོན་ག་རེ་རེད་ཞུས་པ་ཡིན་ན། ཨོཾ་ཨཱཿཧཱུྃ་ཟེར་བ་དེ་སློབ་དཔོན་རིན་པོ་ཆེའི་སྐུ་གསུང་ཐུགས་གསུམ་དུ་མཚོན་གྱི་ཡོད་རེད། བཛྲ་ཟེར་བ་དེ་རྡོ་རྗེ་དེ་གང་ལྟར་ཐབས་བདེ་བ་ཆེན་པོ་བྱས། གུ་རུ་ཟེར་བ་དེ་བླ་མ་བྱས། པདྨ་ཟེར་བ་དེ་ཤེས་རབ་སྟོང་པ་ཉིད། སིདྡྷི་ཟེར་བ་དེ་དངོས་གྲུབ་བྱས། ཧཱུྃ་ཟེར་བ་དེ་སྩོལ་ཅིག་ཟེར་བ་དང་གཞི་ཚུགས་ཅིག་ཟེར་བ་བྱས། ད་དོན་དག་ཚུར་བསྡོམས་ནས་ཞུས་པ་ཡིན་ན། ཐ་ཤལ་དབྱེར་མེད་པའི་པདྨ་འབྱུང་གནས་ཀྱི་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩོལ་ཅིག་གང་ལྟར་ཐབས་ཤེས་ངོ་བོ་དབྱེར་མེད་པའི་པདྨ་འབྱུང་གནས་ཀྱི་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩོལ་ཅིག་ནང་དོན་དེ་འདྲ་ཞིག་རེད། ནང་དོན་དེ་འདྲ་ཞིག་མཁྱེན་པའི་སྟེང་ནས་སློབ་དཔོན་རིན་པོ་ཆེའི་གཟུངས་སྔགས་འདི་དྲང་སྲོང་གནང་རོགས་གནང་ཞུ་ཡ་ཡིན། ད་ད་རིང་འདིར་གུ་རུའི་འབུམ་ཚོགས་ལ་བཅར་ཡོད། ཉི་མ་ལྔ་གནས་ཆུང་ཆོས་ཚོགས་ཀྱིས་གོ་སྒྲིག་གནང་རྗེས་དཔེ་མི་སྲིད་ཀྱི་སྐལ་བ་བཟང་པོ་འདུག་ལ། གཟའ་ལྷག་པ་ནས་བྱས་ནས་འགོ་བཙུགས་རྗེས་གཟའ་ཉི་མ་བར་རེད། མི་མང་མང་པོ་འཛོམས་ཞུགས་གནང་འདུག་དཔེ་མི་སྲིད་ཀྱི་སྐལ་བ་བཟང་པོ་བྱུང་། ང་ཚོ་ཕྱི་རྒྱལ་ལ་ཡོད་ན་ནེ་པཱལ་ལ་ཡོད་པ་ལས་སྡེ་བ་ལ་ཆོས་ཚོགས་མང་པོ་ཚུགས་ནས་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་འདུག་སྐལ་བ་བཟང་པོ་བྱུང་སོང་ལ། བཀྲ་ཤིས་བདེ་ལེགས་ཏོ་ཚང་མ། འཇམ་དཔལ་རྡོ་རྗེ་ང་ལ་དབང་བསྒྱུར། བློ་གྲོས་ཕུན་ཚོགས་འགྱུར་ཅིག་བསྟན་འཛིན་མགྱོགས་བྱེད་རོལ་མཚོ་འཛིན་པའི་རྒྱན། འཕགས་མཆོག་ཕྱག་ན་པདྨོ་ཁྱོད། བློ་བཟང་བློ་མང་ལ་དོན་གྱི་ཐུགས་ཀྱིས་ལེགས་པར་ཕྱེ་བའི་སྐྱབས་གནས་བླ་མ་རྗེ་བཙུན་སྙན་ལམ་དུ། དད་ལྡན་སྦྱིན་བདག་གང་ནས་སྐྱབས་སུ་མཆི། སྙན་བརྒྱུད་ཞུ་རྒྱུ་མ་ནོར། མཚམས་མེད་ཡིད་ཀྱི་དབང་པོ་ཀུན་བཟང་བདེ་བར་བདེ་བདེ་གསན་པར་འཚལ། འགྲོ་བ་ལ་དང་བཅས་པའི་བསོད་ནམས་ཀྱི་ཞིང་མཆོག་བླ་ན་མ་མཆིས་པ་སྐྱབས་གནས་འདུས་པ་རྒྱ་མཚོའི་ཞབས་དྲུང་དུ། སྐུ་གསུམ་སྐུ་ཡོན་ཏན་དཔལ་ལྡན་རིན་པོ་ཆེ་མཆོག་ནས་ཕྱག་ལས་ཞུ་ཚུལ་འདི་ཡང་དེ་ཡང་མཉམ་མེད་ཟས་གཙང་སྲས་ཀྱི་ལུང་རྟོགས་ཀྱི་བསྟན་པ་འདི་ཉིད་དར་ཞིང་རྒྱས་པ་ཡུན་དུ་གནས་པ་དང་། དེ་འཛིན་གྱི་སྐྱེས་ཆེན་དང་ལྷག་པར་སྲིད་ཞིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོའི་སྐུ་ཚེ་མཛད་འཕྲིན་ཁྱད་པར་དགེ་འདུན་གྱི་སྡེ་ཐམས་ཅད་ཐུགས་མཐུན་ཁྲིམས་གཙང་བཤད་སྒྲུབ་ཆོས་སྲིད་ཀྱི་དུས་ཟླ་བ་འཇིག་རྟེན་གཉིས་ཀ་ཙམ་ཉིན་མོ་ཆུ་ཚོད་4ནས། གོ་ལའི་ཕུན་ཚོགས་ཞི་བདེའི་མནལ་ལམ་ཀུན་སྤྱོད་བདུན་ཅུ་བ་སོགས་ལ་ལུས་ཀྱི་མངའ་བདག་ས་ཞིང་གི་སྣང་བ་བདེ་སྐྱིད་ཀྱི་དཔལ་ལ་ལོངས་སྤྱོད་པ་དང་། ལྷག་པར་དེ་རྗེས་སུ་གྱུར་པ་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་གཙོས་སེམས་ཅན་ཚེ་ལས་འདས་ཚད་རྣམས་ཀྱི་ཚེ་རབས་ཕྲེང་བ་ཆ་ཚང་དེ་འདྲའི་མ་ལུས་པ་ཆ་ཤས་དང་ནི་སྔོན་དུས་དེང་སང་ཀུན་གྱི་བླ་མའི་ཚོགས་བྱང་ཆུབ་ཏུ་བཏབ་པ་དང་བྱང་ཆུབ་ཏུ་གྱུར་གྱུར་བ། གོང་གསལ་དང་ཚུལ་ཁྲིམས་རྒྱན་ལྡན། དཔལ་ལྡན་རིན་པོ་ཆེ་དང་ཚུལ་ཁྲིམས་རྒྱན་ལྡན་རྣམས་ཀྱི་ཚེ་བསྐལ་པ་ཆེན་པོའི་དོན་གྱི་གནས་ཤིང་ནས་དེ་འདྲའི་རིན་པོ་ཆེ་ཆེན་པོའི་ཡི་དམ་ལྷུན་གྱིས་གྲུབ་པ་ཅན་གྱི་ཆེ་མཐོ་མེད། འདི་ཚོགས་སུ་གཞན་དོན་འཁོར་ལོ་150དང་མི་འདྲ་དོན་དོན་འཁོར་ལོ་དགེ་འདུན་རིགས་ཆགས་དུ་ཀུན་གྱི་འཁོར་ལོ་12བྱས་ཏེ་སྐུ་དྲུག་སངས་རྒྱས་ཀྱི་ལོངས་སྤྱོད་པ་ལ་ན། གོང་དུ་ཇི་ལྟར་གསོལ་བ་བཏབ་པའི་རེ་འབྲས་རྣམས་མ་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་རྒྱུན་ཆད་བརྩེ་བའི་སེམས་ལ་ཇི་སྙེད་ཀྱི། ཡེ་ཤེས་ལྔ་ཡི་ཚོགས་ཀྱིས་བསྐོར། སྤྲུལ་སྐུ་སྒྲ་སྙན་མཛེས་པ་ཡི། བདེ་ཆེན་ལྷ་མོའི་ཚོགས་རྣམས་ལ། འདོད་ཡོན་ལྔ་ཡི་མཆོད་པ་འབུལ། མ་མོ་མཁའ་འགྲོ་ཐམས་ཅད་ལ། མཉེས་པར་བྱེད་པའི་མཆོད་པ་འབུལ། ཆོས་སྐྱོང་སྐར་ཚོགས་ཐམས་ཅད་ལ། ཚོགས་མཆོད་གཏོར་མའི་མཆོད་པ་འབུལ། མ་ཧཱ་བ་ལིང་ག་ཁཱ་ཧི། མ་ཧཱ་བཛྲ་ཨ་མི་ཏ་ཁཱ་ཧི། མ་ཧཱ་བུ་ཙ་ཁཱ་ཧི། མ་ཧཱ་རཏྣ་ཁཱ་ཧི། ཀི་ནི་རི་ནི་ཁཱ་ཧི། ཧོ། འཁོར་ལོ་གསུམ་དུ། མ་ཧཱ་བ་ལིང་ག་ཁཱ་ཧི། མ་ཧཱ་བཛྲ་ཨ་མི་ཏ་ཁཱ་ཧི། མ་ཧཱ་མ་ཙ་ཁཱ་ཧི། མ་ཧཱ་རཏྣ་ཁཱ་ཧི། ཀི་ནི་རི་ནི་ཁཱ་ཧི། ཧོ། ཀུན་ཏུ་བཟང་པོ་རྡོ་རྗེ་འཆང་། རྒྱལ་བ་རིགས་ལྔ་ཡབ་ཡུམ་ལ། ཡེ་ཤེས་ལྔ་ཡི་ཚོགས་ཀྱིས་བསྐོར། སྤྲུལ་སྐུ་སྒྲ་སྙན་མཛེས་པ་ཡི། བདེ་ཆེན་ལྷ་མོའི་ཚོགས་རྣམས་ལ། འདོད་ཡོན་ལྔ་ཡི་མཆོད་པ་འབུལ། མ་མོ་མཁའ་འགྲོ་ཐམས་ཅད་ལ། བདེ་བ་ཆེན་པོའི་མཆོད་པ་འབུལ། ཆོས་སྐྱོང་བཀའ་སྲུང་ཐམས་ཅད་ལ། ཚོགས་མཆོད་གཏོར་མའི་མཆོད་པ་འབུལ། མ་ཧཱ་བ་ལིང་ག་ཁཱ་ཧི། མ་ཧཱ་བཛྲ་ཨ་མི་